ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་གི་ནང་ནས་རྒྱང་སྲིང་ཞུ་གི་ཡོད། ཕྱི་ཟླ་3་པའི་ཚེས་10་ཉིན་མོ་འདི་ཡིན་ན་བོད་ཀྱི་ལོ་རྒྱུས་སྟེང་གི་གལ་ཆེན་གྱི་ཉིན་མོ་ཞིག་ཡིན། ཉིན་མོ་འདི་ཡིན་ན་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པར་བོད་མི་རྣམས་ཀྱིས་རྒྱ་ནག་གི་དབང་འཛིན་པ་ལ་ཞི་བའི་ངོ་རྒོལ་བྱས་པའི་རང་དབང་སྒེར་ལངས་ཀྱི་ཉིན་མོ་ཡིན་པ་རེད། དེའི་རྗེས་ནས་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་མི་80000་ལྷག་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་བལ་ཡུལ་སོགས་ཀྱི་ནང་ཕེབས་ནས་ད་ལྟའི་བར་དུ་ལོ་ངོ་60་འཁོར་ཡོད་པ་རེད། འདས་པའི་ལོ་60་གི་རིང་བོད་མི་རྣམས་ཀྱིས་རྣམ་པ་འདྲ་མིན་གྱི་ངང་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བཞིན་ཡོད། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་དུ་ལོ་ངོ་60་གི་སྔོན་ཏེ་ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་ལྷ་ས་རུ་བྱུང་བའི་བོད་མིའི་རང་དབང་སྒེར་ལངས་ཀྱི་སྐོར་དང་། དེའི་ལོ་རྒྱུས་ཀྱི་རྒྱབ་ལྗོངས་སོགས་ཀྱི་སྐོར་ལ་གླེང་མོལ་བྱེད་རྒྱུ་ཡིན། དེ་རིང་ང་ཚོའི་སྐུ་མགྲོན་ན་ས་རཱ་མཐོ་སློབ་ཁང་གི་ལོ་རྒྱུས་དགེ་རྒན་གཙང་ཕྲུག་སྟོབས་ལགས་དང་། ལོ་མང་རིང་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་མྱོང་བའི་བློ་ཡོན་ལགས་རྣམ་པ་གཉིས་ཀ་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་ང་ཚོ་སྒྲ་འཇུག་ཁང་ནང་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་གསུམ་བཅུའི་དུས་དྲན་འདི་ཡིན་ན་ལོ་རྒྱུས་སྟེང་གི་ཉི་མ་གལ་ཆེན་ཅིག་ཆགས་བསྡད་པ་རེད། ང་ཚོ་བོད་པ་ཚོ་ལ། དེ་ཡིན་དུས་གང་གསུམ་བཅུའི་དུས་དྲན་གྱི་ཉིན་མོ་འདི་ད་བཞུགས་སྒར་རྡ་རམ་ས་ལ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་གཞུང་འབྲེལ་གྱི་སྲུང་བརྩི་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་འཛམ་བུ་གླིང་གི་ས་ཕྱོགས་ག་ས་ག་བ་ན་གསུམ་བཅུའི་དུས་དྲན་འདི་སྲུང་བརྩི་བྱེད་ཀྱི་ཡོད་པ་རེད། ཨ་ནི་གཙང་ཕྲུག་སྟོབས་ལགས། ད་ལོ་རྒྱུས་ཀྱི་སྒང་ནས་ཅིག་ཕྱི་ལོ་1959་གི་ཕྱི་ཟླ་3་པའི་ཚེས་10་དེ་ཉིན་མོ་དེ་ལ་ག་རེ་བྱུང་བ་རེད། ག་འདྲ་བྱས་ནས་བྱུང་དགོས་སོང་བ་རེད། ནང་བ་ད་དེ་ཕྱི་ལོ་1959་གི་ཟླ་བ་3་པའི་ཚེས་པ་10་ཉིན་དེ་རྒྱ་ནག་གིས་ཨ་ནི་བོད་ལ་བཙུགས་བཞག་རྒྱུ་དམག་སྒར་འདིའི་ནང་ལ་རྒྱལ་བ་རིན་པོ་ཆེ་ཨ་ནི་གཟིགས་མོ་ལ་ཕར་གདན་འདྲེན་ཞུ་ཡས་ཀྱི་ད་ཐང་གོ་སན་ཟེར་གྱི་དམག་དཔོན་ཁོ་རང་གིས་ཨ་ནི་གཙོ་བོའི་འགན་འཁྱེར་བྱས་གདན་འདྲེན་ཞུ་ཡས་གཅིག་ལ། ཨ་ནི་སྐབས་དེ་དུས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་ཨ་ནི་ཉེན་ཁ་ཚ་བོ་ཞེ་པོ་སོང་བ་སོང་ཙང་ད་དེའི་གཡས་གཡོན་དེ་ནི་མང་པོ་ཞིག་ད་གནས་ཚུལ་འགལ་ཟླ་དང་ཉེན་ཁ་ཚ་བོ་ཞེ་པོ་ཞིག་མི་མང་ཚང་མ་ཧ་གོ་ཅིག་ཨ་ནི་མི་མང་ཚོ་གི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་དམག་ཁུལ་ཁང་དེ་ལ་ཆིབས་བསྒྱུར་མ་གནང་རོགས་གནང་ཟེར་ཨ་ནི་ཕེབས་འགོག་ཞུ་ཡས་ཀྱི་ཆེད་དུ་ཨ་ནི་ནོར་བུ་གླིང་གི་གཡས་གཡོན་ཚང་མ་ལོ་ལ་ད་མི་མང་ཞོགས་པ་སྔ་པོ་ནས་འཛོམས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་འགོག་ཞུ་ཡས་ཀྱི་ཐོག་ལ་ཨ་ནི་ད་ཞུ་འབུལ་བ་གནང་བྱས་ར་བ་ཡ་གསོལ་འདེབས་ཞུ་ཡས་ཀྱི་གནས་ཚུལ་དེ་བྱུང་བ་རེད། ལགས་སོ་ལགས་སོ། བློ་ཡོན་ལགས། ད་59་གི་ཕྱི་ཟླ་3་པའི་ཚེས་10་ཉིན་གྱི་ལྷ་ས་ནས་རང་དབང་གྱེན་ལངས་དེ་བྱུང་དུས་སྒང་ཁྱེད་རང་ནས་ལྷ་ས་ན་སྐབས་དེ་བཞུགས་ཡོད་རེད་བ། ཨ་ནི་སྐབས་དེ་ལ་ག་འདྲ་ག་འདྲ་བྱུང་སོང་། ག་འདྲ་མཐོང་སོང་ཁྱེད་རང་གིས། ད་དེའི་སྐབས་ལ་ཡིན་ན། ད་ང་རང་དེའི་སྐབས་དུས་ཙམ་པ་ད་ཅིག་བོད་ཀྱི་བོད་པའི་སློབ་གྲྭ་བོད་ཡིག་སློབ་སྦྱོང་བྱས་བྱས་དེ་འདྲས་བསྡད་པའི་གནས་སྐབས་རབ་དེ་འདྲས་ཅིག་ལ་ཡིན་ན། ཅིག་སློབ་གྲྭའི་གུང་སེང་རབ་དེ་འདྲས་སྐབས་ལ་ཡིན་ན་ད་ཅིག་ལྷ་སའི་ཅིག་གཡས་གཡོན་ལ་ཡ་ཆང་ངང་མོ་དང་བསྐྱེད་རིམ་རྒྱག་ས་དེ་འདྲས་ཀྱི་ཨ་ནི་བས། དེ་འདྲས་ཀྱི་ད་ཅིག་ཇ་ཁང་དེ་འདྲས་ཁ་ཁ་ཤས་ཡོད་རེད། དེའི་ཉིན་མོ་དེ་ལ་ཡིན་ན། ང་དེ་ལྷ་སའི་བར་སྐོར་གྱི་ལྷོ་ངོས་དེ་རབ་གསལ་ཟེར་མཁན་དེ་ཇ་ཁང་ཅིག་ཡོད་རེད། དེའི་ནང་ལ་ད་ང་ཚོ་ལྷ་ས་ཕྲུ་གུ་གཞོན་ནུ་རེ་འདི་ཁག་ཅིག་དེ་བསྐྱེད་རིམ་པོ་རྩེད་མོ་དེ་བྱས་འདུག་བྱས་བསྡད་བསྡད་ཡོད། དེ་བསྡད་པའི་སྐབས་ལ་ཡིན་ན་ད་དེ་གཡས་གཡོན་ལ་མི་མང་པོ་ཞེ་པོ་ཅིག་དགུང་གྲངས་དུ་མ་ཏོ་ཤོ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 ་འོ་དེ་ཅིག་བྱས་མ་བྱས་མི་ད་ཧ་ལས་ཧོན་ཐོར་ཐོར་རུ་བྱས་བྱས་ཕར་དུ་ཕར་རྒྱུག་ཚུར་རྒྱུག་བྱས་བྱས་འདུག་འགྲོ་གི་འདུག་དེ་བསྡད་དུས་ཙམ་པ་ད་ག་རེ་ཡིན་ན་ག་རེ་ཡིན་ན་བྱས་བྱས་ནས། ཨ་ནི་དེ་ཆང་ངང་མོའི་ད་ཅིག་བདག་པོ་དང་ཨ་ནི་ང་ཚོ་དེ་ཆང་ངང་མོ་འཐུང་མཁན་དེ་གའི་དེ་ཚང་མ་ཐོན་ཆོག་དགོང་དག་མ་ལྟ་དུས་ཙམ་པ་ཨ་གནས་ཚུལ་ངོ་མ་རེ་ཁོ་ནི་གས་ཧ་གོ་གི་མི་འདུག་ཨ་དེ་ནས་ཕར་བར་སྐོར་ལྷ་སའི་བར་སྐོར་དེ་ག་ཐག་ཉེ་པོ་ཡོད་རེད། ཨ་བར་སྐོར་ནས་ཕར་འགྲོ་བའི་སྐབས་ལ་ཡིན་ན་ད་ནམ་རྒྱུན་ཡིན་ན་བར་སྐོར་དེ་ཅིག་མི་ཚོགས་ཆེན་པོ་ཅིག་བརྗིད་ཆགས་ཡིད་དུ་འོང་བ་རུ་ཆགས་བྱས་འདུག་སེ་ཡོད་རེད་དེ། ཡིན་ནའི་དེའི་ཉིན་མོ་དེ་མི་ཡས་ཧ་ལམ་མེད་བསྡད་པ་རུ་ཅིག་དང་ལྷགས་པ་རུ་ཅིག་རྒྱབ་ཤུགས་རིམ་དེ་ཕར་ཚུར་འཁྱེར། ཚོང་ཁང་དེ་ཚོ་ནི་ཚང་མ་ཐམས་ཅད་ལ་སྒོ་ཏག་ཏག་སྐད་ཆ་དངངས་སྐྲག་བྱས་བྱས་འདུག་སེ་སྒོ་རྒྱག་གི་འདུག་ད་ག་རེ་ཡིན་ན་ག་རེ་ཡིན་ན་བྱས་བྱས་དེ་འདྲ་བྱས་བྱས་གནས་ཚུལ་རྩད་གཅོད་བྱེད་པའི་སྐབས་ལ་ཡ་གཞི་ནས་མི་གཅིག་གིས་ད་ད་རེས་རྒྱལ་བ་རིན་པོ་ཆེ་རྒྱ་མིའི་ཕ་གིའི་དམག་ཁུལ་ཁང་ལ་ཡ་འདུག་སེ་གདན་འདྲེན་ཞུ་གི་ཡོད་རེད་གཟིགས་མོ། ད་གལ་ཏེ་རྒྱལ་བ་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བ་ཡིན་ན་ད་སྐུ་ཕྱྭ་མཛད་འཕྲིན་ཐོག་ལ་ཧ་ལས་པའི་ད་ཉེན་ཁ་ཆེ་པོ་ཆགས་བསྡད་ཡོད་རེད། དེ་སོང་དུས་ཙམ་པ་ད་ང་ཚོ་མི་མང་ཚོ་ག་རེ་བྱེད་དགོས་རེད་ཟེར་ན་ནོར་བུ་གླིང་ག་མར་ཕྱིན་བྱས་རྒྱལ་བ་རིན་པོ་ཆེ་ད་གདན་འདྲེན་མ་ཞུ་རོགས་བྱེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་མ་གནང་རོགས་གནང་བྱས་བྱས་ད་ཕྱག་འཚལ་ཞུ་གར་འགྲོ་རེད་བྱས་བྱས་འོ་ད་གནས་ཚུལ་འདི་གོ་སོང་། དེ་གོ་བའི་སྐབས་ལ་ཡིན་ན་ད་སྐབས་དེ་དུས་ཙམ་པ་ཡིན་ན་རང་ལ་ཅིག་ལོ་ཆུང་ཆུང་རེད། 15 16་དེའི་བར་མཚམས་ལ་ཆགས་བྱས་འདུག་ས་རེད། དེ་སོང་དུས་ཙམ་པ་ད་རང་སྐབས་དེ་དུས་ཙམ་པ་ཅིག་ཆོས་སྲིད་གཉིས་ཀྱི་གོ་རྟོགས་རབ་གང་ཡང་ཡོད་མ་རེད། དེ་ཡིན་ནའི་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པའི་རྟགས་རེ་ཞིག་འདུག་དེ་ག་རེ་ཟེར་ན། ད་རྒྱལ་བ་བསྟན་འཛིན་རྒྱ་མཚོའི་སྐུ་ཕྱྭ་ད་དེ་དངོས་གནས་སྲུང་སྐྱོབ་བྱེད་ཡ་དང་། དེའི་མཛད་འཕྲིན་སྲུང་སྐྱོབ་བྱེད་ཡ། དེའི་ཆེད་དུ་ཡིན་ན་སྐུ་ནས་ད་ལྟ་རང་ཤི་བ་ཡིན་ན་ད་འགྱོད་པ་མེད་བསམ་བསམ་རབ་ཅིག་དེ་འདྲའི་བསམ་བློའི་ནང་ལ་ཡིན་ནའི་ཅིག་ཕྱོགས་གཅིག་ནས་ཁོང་ཁྲོ་དང་ཕྱོགས་གཅིག་ནས་སེམས་སྐྱོ་བའི་དེ་འདྲའི་སེམས་ཤུགས་མ་སོང་ནས་ཞེ་པོ་ཅིག་ཧོབ་ཏེ་ཁ་ལ་དུས་ཚོད་འབར་བྱས་འདུག་བྱུང་སོང་། དེ་སོང་དུས་ཙམ་པ་ང་རའི་རོགས་པ་དེ་ཚུལ་ཁྲིམས་ཟེར་མཁན་གྲོགས་པོ་བུ་གུ་ཅིག་ཡོད། ཁོ་ང་གཉིས་སྐད་འགྲོ་བྱས་བྱས་འདི་ནས་མར་ནོར་བུ་གླིང་ག་མར་ཁ་ཕྱོགས་བྱས་མར་ཕྱིན་པ་ཡིན། འདི་འགྲོ་བའི་སྐབས་ལ་ད་ནོར་བུ་གླིང་གི་ད་ཅིག་པོ་ཏ་ལའི་མདུན་དུ་མར་གཞུང་ལམ་དེ་ནས་མར་ཁྱོན་ནས་ང་གཉིས་གཉིས་ཀྱི་མདུན་ལས་མི་བེད་བརྒྱ་ཕྲག་མང་པོ་སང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 ་རྒྱུག་འགྲོ་གི་འདུག་ང་གཉིས་གཉིས་རྗེས་ལ་ད་ག་ནང་བཞིན་གྱི་ཨ་ནི་བེད་མི་མང་པོ་འདུག་ཅིག་རྒྱུག་ཡོང་གི་འདུག་དངངས་སྐྲག་བྱས་བྱས། ད་ས་ཅིག་གཞུང་ལམ་ཁོ་རང་མཐོང་ཡ་མི་འདུག་དེ་འདྲས་བྱས་བྱས་དེ་འདྲས་ངང་ལས་ནོར་བུ་གླིང་ག་མར་སླེབས་སོང་། ནོར་བུ་གླིང་ག་སླེབས་དུས་ཙམ་པ་ད་ང་ཚོ་གི་ལས་གཉེར་རུ་ཨང་རིམ་རུ་བརྩིས་པ་ཡིན་ན་ཨང་གཉིས་པའི་རྩིས་ཅིག་འདི་རུ་ཆགས་བསྡད་ཤག་མི་ག་ནོར་བུ་གླིང་ག་འཕགས་པ་ལྷ་མཁན་ཆུང་འདུག་བྱས་བསད་ཚར་ཚར་ཆགས་བྱས་འདུག་བྱུང་ཤག་དེ་ནས་བསམ་པ་ཚེ་དབང་རིག་འཛིན་དབུ་ལ་ཡ་བརྡབ་གསིག་ཞུས་བྱས་ནི་འདི་བདེ་སྐྱིད་གླིང་གའི་སྨན་ཁང་ལ་ཡ་འདུག་བྱས་གདན་འདྲེན་ཞུས་པ་རེད། བྱས་བྱས་ད་སྐད་ཆ་འདི་འདྲ་ཞིག་གོ་རྒྱུ་འདུག་ད་ནི་ག་རེ་ཡིན་ན་ག་རེ་ཡིན་ད་འདུག་བྱས་བྱས་བསྡད་རྒྱུ་རེད། བསྡད་པའི་སྐབས་ལ་ཨ་ནི་འདི་ནས་མར་གཞུང་ཞབས་འདི་འདྲའི་རྩེ་དྲུང་འདི་འདྲའི་དེ་མར་མང་ཚོགས་ཁྲོད་ལ་མར་ཕེབས་ཡོང་གི་འདུག་ཕེབས་བྱས་ཁོ་རང་ཚོ་ག་རེ་བཀའ་གནང་གི་འདུག་ཟེར་ན། ད་ད་རེས་ཆུ་ཚོད་12་པའི་ཐོག་ལ་ཡ་ཨ་ནི་སི་ལིང་པུར་ནས་རྒྱ་མིའི་དམག་ཁུལ་ཁང་ནས་རྒྱལ་བ་རིན་པོ་ཆེ་གདན་ཞུའི་མོ་ཊ་ཡོང་གི་རེད། དེ་ཡོང་པ་ཡིན་ན་ཨ་ནི་མི་མང་ཚོས་ག་རེ་བྱེད་དགོས་རེད་ཟེར་ན། གཅིག་ཐལ་ལ་གཞུ་ཡ་ལ་སོགས་པ་བརྡབ་གསིག་གཞུ་ཡ་ལ་སོགས་པ་དེ་འདྲའི་འཁྲུག་རྐྱེན་རྩ་བ་ཉིད་ནས་ལངས་རྒྱུ་ཡོད་མ་རེད། ཚང་མས་ག་རེ་བྱེད་དགོས་རེད་ཟེར་ན་ས་ར་བ་ག་སའི་ཁ་ལ་མར་ཉལ་བྱས་ནས་རྒྱལ་བ་རིན་པོ་ཆེ་གདན་འདྲེན་མ་ཞུ་རོགས་བྱེད་བྱེད་བྱེད་ཕྱག་འཚལ་ཞུ་གི་རེད་ཟེར་བྱས་འོ་ད་དེ་དྲིལ་བསྒྲགས་གནང་གི་འདུག་དེ་གནང་དུས་ཙམ་པ་ད་མི་མང་ཚང་མ་ཐམས་ཅད་ལ་དེ་ཡིད་ལ་བཅངས་བྱས་ད་འདུག་སྒུག་བྱས་འདུག་བསྡད་པ་རེད། དེའི་ཉིན་ད་ང་རའི་པཱ་ལགས་ཡི་འདུག་བྱས་བྱས་ནས་འོ་གསུམ་བཅུའི་དེ་ལས་འགུལ་འདི་ན་ཕེབས་བྱས་འདུག་བྱུང་ཤག་ང་རའི་གཅེན་མོ་ཨ་ཅག་ཅིག་ཡོད། དེ་ཁོ་རང་ནང་ལ་ཡ་དབུ་སྐྲ་བཀྲུས་བྱས་འདུག་བསྡད་ཡོད་གསུང་གི་འདུག་དེ་གནས་ཚུལ་དེ་གོ་བ་དང་ལམ་རྒྱགས་སྐྲ་ཡ་ཁྱོན་ནས་ད་ཅིག་པ་ཕྱི་ལོགས་མ་བྱུང་བྱས་བེད་ཆུ་རའི་རྩ་རྩ་རུ་བྱས་བྱས་ནོར་བུ་གླིང་ག་འདུག་བྱས་ཕེབས་བཞུགས་ཤག་དེ་འདྲའི་བྱས་བྱས་གང་འཚམ་སོང་ནས་ད། ད་རྒྱ་མིའི་མོ་ཊ་དེ་ཕེབས་བསུའི་མོ་ཊ་ནི་ཡོང་མཁན་མི་འདུག་ཆུ་ཚོད་དང་པོའི་བར་སླེབས་ཡིན་ན་ཡོང་མཁན་ཁྱོན་ནས་མི་འདུག་དེ་མེད་དུས་ཙམ་པ་གང་འཚམ་ཅིག་ནས་ད་འདི་གསུངས་ཡོད་རེད། ད་མང་ཚོགས་རེད་པ། མི་མང་ཁ་རེད་པ། ཨ་ནི་འདྲ་མ་འདྲ་སྐད་ཆ་བཤད་ཀྱི་འདུག་གླེང་ཕྱོགས་འདྲ་མ་འདྲ་འདུག་ཁ་ཅིག་ཡིན་ན་ད་སྐུ་ངོ་རྣམ་པ་ཚོ་ད་ད་ཡང་ད་རྒྱལ་བ་རིན་པོ་ཆེ་མ་བྱེད་ན་ཟེར་བྱས་དེ་འདྲས་བཤད། དེ་འདྲས་འདྲ་མ་འདྲ་དེ་འདྲས་གླེང་ཕྱོགས་རེ་མང་པོ་ཡོང་གི་འདུག་དེ་གསུངས་དུས་ཙམ་པ་ཨ་ནི་ཡིན་ན་མ་བཀའ་གནང་སོང་ང་། ད་ཁྱོད་རང་ཚོ་མི་མང་ཚོ་ཟིང་ཆ་འདི་འདྲ་ཁྱོན་ནས་མ་བྱེད། ག་རེ་ཟེར་ན་ཁྱོད་རང་ཚོ་མི་མང་འཐུས་མི་ཞིག་ཨ་ནི་ཡར་དེ་ནས་ཡར་གཏོང་ཤོག་འཐུས་མི་བརྒྱུད་བྱས་ནས་བཀའ་ཤག་དང་ཡར་གཟིམ་ཆུང་ལ་ཡར་སྙན་སེང་ཞུ་ཡག་དེ་འདྲས་ད་མ་བཀའ་ཤག་གནང་བྱས་འདུག་བྱུང་ཤག་དེ་གསུངས་དུས་ཙམ་པ་ལམ་རྒྱང་མི་མང་འཐུས་མི་ཛ་དྲག་ཀུན་ནས་འདུག་བྱས་བདམས་སོང་ང་། བདམས་བྱས་ནས་མི་མང་ཧ་ལམ་ད་20་ཙམ་རང་དེ་འདྲས་འཐུས་མི་འདུག་བྱས་བདམས་སོང་། འདི་ན་ང་རའི་པཱ་ལགས་ཡང་འདུག་བྱས་བྱས་འཐུས་མི་ཁོངས་ལ་ཡར་ཁོང་ཚོ་བདམས་བྱས་འདུག་བྱུང་སོང་། ནོར་བུ་གླིང་ག་གཞུང་སྒོ་འདི་ནི་བའི་ར་སྐོར་རུ་མར་རྒྱབ་བྱས་འདུག་བསྡད་ཤག་བསྡད་བྱས་ནས་ཨ་ནི་དེ་སྐུ་སྲུང་མེད་མི་ད་དུ་ཕེབས་ཁ་ཞུས་བྱས་འདུག་བསྡད་བསྡད་ཤག་དེ་ནས་མི་མང་འཐུས་མི་ཚོ་ཡར་ཕེབས་པའི་སྐོར་སྒོ་དེ་ཆུང་ཆུང་ཕྱེ་སོང་། ཕྱེ་བྱས་ཨ་ནི་དེ་ནས་ཡར་མི་མང་འཐུས་མི་ཚོ་ཡར་ནང་ལོགས་ལ་ཡར་ཕེབས་བྱས་འདུག་བྱུང་སོང་། དེ་ནས་ཆུ་ཚོད་ད་དང་པོ་ཕྱེད་ཀ་ཙམ་འདྲ་ཞིག་མེད་འགྲོ། དེ་འདྲའི་རབ་ཅིག་ལ་ཡ་ཨ་ནི་ཧྲོབ་ཁ་ལ་དེ་ནོར་བུ་གླིང་ག་ཐོག་གཡབ་དེ་ག་འདི་ནས་ས་དབང་ཟུར་ཁང་དབང་ཆེན་དགེ་ལེགས་བྱས། ཕ་ལྷ་དྲུང་ཆེ་ཐུབ་བསྟན་ཡོན་ཏན་མཆོག་ད་ག་ནང་བཞིན་སྐུ་སྲུང་དེད་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས། ཁོ་ན་ཚོ་ཧྲོབ་ཁ་ལ་དེ་ཕེབས་སོང་། ཕེབས་བྱས་ཟུར་ཁང་གི་མར་གསུང་བཤད་གནང་སོང་། ད་མི་མང་ཚང་མ་ཐམས་ཅད་ཕར་ལྷིང་ཆགས་པོ་ཅིག་ཁ་ཁ་ཞུ་རོགས་གནང་། ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་ཕར་དམག་ཁུལ་ཁང་ལ་ཆིབས་བསྒྱུར་མ་གནང་ཡ་ལ་ད་ཐུགས་གཏན་གཙང་མ་འཁེལ་སོང་། དེ་གསུང་དུས་ཙམ་པ་ད་ཁྱེད་རང་ཚོ་ཚང་མ་ཐམས་ཅད་ལ་ཐུགས་ལྷོད་ལྷོད་བྱས་བཞུགས་གདན་འཇགས་རོགས་གནང་། ཨ་ནི་དེ་ཡིན་ན་ད་ཅིག་ཁྱེད་རང་ཚོ་མི་མང་འཐུས་མི་ཁག་ཅིག་ཕེབས་སོང་ང་། ད་ཁོ་ཚོས་ཡིན་ན་ད་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དེ་ཡིན་ན་ད་ཞེ་པོ་ཅིག་ད་ཉེན་ཁ་ཆེ་པོའི་གནས་ལ་ཡར་གྱར་བསྡད་ཤག་དེ་གསུང་དུས་ཙམ་པ་ད་མི་མང་རང་གི་ངོས་ནས་ཨ་ནི་བའི་སྐུ་སྲུང་དང་བླངས་དམག་བཞག་ཆོག་ཅིག་བྱས་རྗེས་ཨ་ནི་བའི་མི་མང་འཐུས་མི་ཚོས་ནས་ཞེ་པོ་ཅིག་བའི་ཛ་དྲག་བྱས་རྗེས་ཨུ་ཚུགས་བྱས་རྗེས་འདི་འདྲ་ཞིག་གསུང་གི་འདུག་ད་ང་ཚོ་གཞུང་ཕྱོགས་ནས་བྱས་པ་ཡིན་ན་ད་མི་མང་སྐུ་སྲུང་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། དེ་སྐུ་སྲུང་ཡོད་མེད་ད་ག་མ་ཐུབ་ཁྱོན་ནས་ཡོད་མ་རེད་ཅེས་ག་ཚད་པའི་ནན་བཤད་རེ་ཞུས་པ་ཡིན་ན་ཁྱོན་ནས་གསན་གྱི་མི་འདུག་དེ་མ་གསན་དགོས་དུས་ཙམ་པ་ད་ཁྱེད་རང་ཚོ་མི་མང་གི་རེ་བ་རེད། དེ་ད་དམིགས་བསལ་བཀའ་འཁྲོལ་ཞུ་ཡ་གང་ཡང་མི་འདུག་ཟེར་བྱས་ནས། འོ་ད་དུས་བཀའ་གནང་སོང་། ད་ཁྱེད་རང་ཚོ་ཁོང་སོ་སོ་ཕར་ལོག་ཕེབས། ཚང་མ་ཐམས་ཅད་ལོག་ད་ཅིག་སང་ཁ་སང་ཚོ་ཡག་པོ་གནང་རོགས་གནང་། ཐུགས་སྨོན་ཡག་པོ་གནང་རོགས་གནང་ཞེས་བྱས་འོ་ད་དེ་གསུངས་སོང་། ལགས་སོ། ད་དེ་གསུམ་བཅུའི་དུས་དྲན་ཉིན་མོ་དེའི་ནང་ནས་ད་མི་སྟོང་ཕྲག་མང་པོ་མཉམ་དུ་འཛོམས་བྱས་ནས་ད་རྒྱ་ནག་དབང་འཛིན་པ་ངོ་རྒོལ་བྱེད་ཡ་ཅིག་རེད། རྩ་བའི་ཆ་ནས་རྣམ་པ་གཉིས་ཀ་གསུངས་སོང་། རྒྱལ་བ་རིན་པོ་ཆེ་ད་རྒྱ་ནག་གི་དམག་ཁུལ་ལ་གདན་འདྲེན་བྱེད་ཡ་ དེ་ལ་རྐྱེན་བྱས་ནས་བྱུང་བ་རེད་བ། ད་ཡིན་པ་ཡིན་ན་དེ་རྐྱེན་གཅིག་རེད་མ་གཏོགས། དེའི་སྔོན་ནས་ཅིག་རྒྱ་ནག་མ་དགོས་པ་དེ་འདྲའི་གནས་ཚུལ་མང་པོ་བྱུང་བ་རེད། ད་ལོ་རྒྱུས་སྒང་ནས་བཙན་ཕྲུག་སྟོབས་ལགས། 59གི་སྤྱི་ཟླ་3པ་གི་ཚེས་10གི་ཉིན་མོ་མིན་པ་དེའི་སྔོན་ལ་ད་མི་མང་གི་སེམས་ལ་ན་ཚ་དེ་འདྲ་ཅིག་ཡོང་དགོས་པའི་རྐྱེན་དེ་ག་འདྲ་ཐུག་ཡོད་བསམ་གི་འདུག་ང་གནད་འགག་གཙོ་བོ་གཅིག་ད་དེ་རེད་བསམ་གི་འདུག་ངས་ད་བོད་དང་རྒྱ་ནག་གཉིས་དཀའ་ངལ་ཅིག་འཕྲད་ཡོང་རྗེས། ད་དཀའ་ངལ་འཕྲད་སའི་འགོ་བཙུགས་ས་ཟེར་ན་འདྲ། བོད་དང་རྒྱ་ནག་གཉིས་དཀའ་ངལ་འཕྲད་པའི་རྗེས་ལ་ད་མཉམ་ལས་བྱེད་ཀྱི་ཅིག་གནད་དོན་ཅིག་བྱུང་ཡོད་རེད་བ། ད་མཉམ་ལས་བྱེད་ཀྱི་གནད་དོན་ཟེར་ན། ད་གཅིག་ནས་ང་རང་ཚོའི་བཙན་གནོན་གྱི་འོག་ནས་ད་མཉམ་ལས་བྱས་ཏེ་དང་ལེན་ལུགས་བྱེད་རྒྱུ་གལ་ཆེ། ད་ཡོངས་གྲགས་ང་ཚོའི་གྲོས་མཐུན་དོན་ཚན་17་རེད་བ། ད་གྲོས་མཐུན་དོན་ཚན་17བཞག་བྱས། ད་འདི་ནི་ང་རང་ཚོའི་ད་གཞི་རྩའི་རང་དབང་རང་བཙན་ད་ཤོར་རེད། ད་ཡིན་ནའང་ལ་ད་འུ་ཐུག་ཐབས་ཟད་འོག་ཏུ་གྲོས་མཐུན་ནང་ལ་གསར་འགྱུར་གྱི་དོན་ཚན་འགའ་ཤས་ཀྱི་ཐོག་ནས་བོད་ཀྱི་ཆོས་རིག་གནས་དང་ད་བོད་མི་མང་གི་བདེ་སྐྱིད་དེ་མུ་མཐུད་ཨ་ནི་ག་རེ་ཟེར་ན་རྒྱུན་འཁྱོངས་བྱེད་ཐུབ་པའི་ལ་ད་རྒྱལ་བ་རིན་པོ་ཆེ་དང་སྐབས་དེ་དུས་ཀྱི་བཀའ་ཤག་གི་ད་དགོངས་པ་ལ་བཞེས་བྱས་ཐུགས་རེ་ལ་བསྐྱོན་འདུག་བ། ད་དེ་བསྐྱོན་པ་ནང་ད་དུ་རིམ་པས་འགྲོ་དུས་སྐབས་སུ་51ནས་58བར་ད་དུ་འགྲོ་ཡོང་དུས་སྐབས་སུ་འདིའི་ནང་ལ་གྲོས་མཐུན་གྱི་དོན་ཚན་ནང་གསེས་དང་འགལ་བའི་ལས་ཀ་མང་པོ་ཞིག་རྒྱ་ནག་གཞུང་གིས་བྱས་པ་ཡིན་པ་སོང་ཙང་། ད་རང་བཞིན་གྱིས་བོད་མི་ཚོས་ཨ་ནི་གྲོས་མཐུན་གྱི་འབྲུ་དོན་ལ་གནས་ཀྱི་མི་འདུག་ཟེར་གྱི་བསམ་ཚུལ་མང་པོ་ཞེ་པོ་བྱུང་ཡོད། ད་ག་རེ་ཟེར་ན་ཁོ་ཚོས་རིམ་པས་ཀྱིས་བོད་དམག་ཁུལ་ཁང་བཙུགས་པ་ཁོ་རང་རྒྱ་ནག་གཞུང་གིས་ག་རེ་ཟེར་ན་ད་བོད་ཀྱི་དབང་སྒྱུར་བྱེད་ཀྱི་ཆེད་དུ་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལ་བཙུགས་རེད། འདིས་ཀྱིས་བོད་གཞུང་གི་དབང་ཚད་དང་ད་རྒྱལ་བ་རིན་པོ་ཆེའི་སྐུ་དབང་མང་པོ་ཅིག་རང་བཞིན་གྱིས་ཁོ་ཚོས་འཕྲོག་འགྲོ་ཡས་བཟོ་རེད། གནད་དོན་འདི་འདྲས་རྐྱེན་པས་ད་རིམ་པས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 ་ཀྱིས་ཁོ་ཚོས་དམ་དུ་དམ་དུ་ལ་བཏང་ཡོང་ཅིང་། བོད་དམག་ད་བོད་གཞུང་གྲྭ་བཞི་དམག་སྒར་གྱི་དམག་མི་དང་པོ་ད་འཆམ་པོ་ལ་བྱས་རྗེས་ལ་ནི་ཚུར་རྦད་དེ་བརྙས་བཅོས་བྱས་ཟེར་ན་འདྲ། དེ་འདྲ་བསད་དེ་འདྲ་ཁ་ཤས་བྱུང་ཤག་ད་རིམ་པས་དེ་འདྲ་བྱས་ཡོང་དུས་སྐབས་སུ་དམ་དུ་རྐང་པ་དང་མ་སོང་དམ་དུ་བཏང་དམ་དུ་བཏང་ཡོང་དུས་སྐབས་སུ་མཐའ་མ་དེ་རྒྱལ་བ་རིན་པོ་ཆེའི་སྐུ་ཆས་ཚུར་ལ་ནི་ཐུག་པའི་ཁོ་ཚོས་ཀྱི་ཨ་ནི་ངན་ཇུས་དེ་སྤེལ་གྱི་ཡོད་པ་སོང་ཙང་། ཨ་ནི་མི་མང་ཚོ་ད་དེ་འདྲ་ང་ཚོས་གོང་དུ་ཞུས་ཡས་ཀྱི་ཟླ་དུས་ཚེས་གྲངས་གསུམ་པའི་17ཁ་སང་10ཡི་ཉིན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཕར་བོད་དམག་ཁུལ་ཁང་ལ་གདན་འདྲེན་ཞུ་གི་ཡིན་ཟེར་ཏེ། གཅིག་བྱས་ན་རྒྱ་ནག་ལ་གདན་འདྲེན་ཞུ་ཡས་ཡིན་གྱི། གཅིག་བྱས་ན་སྐུ་སྲོག་བཀྲོངས་ཡས་ཡིན་གྱི། གཅིག་བྱས་ན་གཏའ་མར་བཞག་ཡས་ཀྱི། གང་ཅི་དེའི་གནས་ཚུལ་མང་པོ་ཅིག་དེའི་གོང་ལ་ཉམས་མྱོང་མང་པོ་ཅིག་ཡོད་པ་སོང་ཙང་། ད་མི་མང་ཚོ་དེ་འདྲ་ད་བློ་ཡོན་ལ་གསུངས་པ་ནང་ལྟར་རེད། ཨ་ནི་འུ་ཐུག་བཟོད་བྲལ་ལ་གྱུར་བྱས་ཨ་ནི་སོ་སོའི་སྲོག་བློས་བཏང་བྱས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་དེ་སྐུ་ཚེ་སྲུང་སྐྱོབ་བྱས་ཏེ་ད་ང་ཚོའི་གི་ད་ཡོད་ན་མེད་ན་དེ་ཡིན་པ་སོང་ཙང་། ད་གནད་དོན་རྒྱབ་ལྗོངས་དེ་འདྲས་ཀྱི་ཐོག་ནས་ཨ་ནི་གནས་ཚུལ་དེ་ལྷག་ཡིན་ས་རེད་ལ། རེད། བློ་ཡོན་ལགས། ད་འདི་གསུམ་བཅུའི་དུས་དྲན་གྱི་སྔོན་ལ་ད་རྒྱ་ནག་གི་དམག་དཔུང་བོད་ལ་ཡོང་བསྡད་ཡོད་རེད། རྒྱུན་རིང་པོ་འགོར་བསྡད་ཡོད་རེད། དེ་དུས་ང་ཅིག་རྒྱ་ནག་གི་ལས་ཀ་བྱེད་སྟངས་འདྲ་བོ་ར་དེ་འདྲས་ག་འདྲས་ཅིག་བ་རེད། ད་ལྷ་ས་ནང་ནས་མི་མང་གི་ར་ཅིག་རྒྱ་ནག་གི་དམག་མི་ཟིན་ན་རེད། འགོ་ཁྲིད་དེ་ཚོ་གི་འབྲེལ་བ་འདྲ་བོ་ཁྱེད་རང་གི་ད་ཉམས་མྱོང་གི་སྒང་ནས་ག་འདྲས་ཅིག་མཐོང་གི་ཡོད་རེད། ད་སྐབས་དེ་དུས་ཙམ་པ་ང་རང་ལོ་ཕལ་ཆེར་བདུན་བརྒྱད་དེ་འདྲས་ཅིག་ཡིན་གྱི་རེད། དེ་སོང་དུས་ཙམ་པ། ད་1950ཐམ་པའི་ལོ་ལ་ཡ། རྒྱ་ནག་དམར་པོའི་གཞུང་གིས་ད་བཅིངས་འགྲོལ་དམག་མི། ད་ཁམས་ཁུལ་ལ་ཡ་ད་ཐོག་མར་བཙན་འཛུལ་དུ་མ་སོང་ནས་བྱས་བྱས་འདུག་ས་རེད། དེ་བྱེད་པའི་སྐབས་ལ་ཡ་ག་རེ་བཤད་དགོས་རེད། མི་དམངས་བཅིངས་འགྲོལ་དམག་གི། ང་ཚོ་མི་དམངས་བཅིངས་འགྲོལ་མའོ་ཏང་དང་གུང་ཁྲན་ཏང་དང་མའོ་ཀྲུའུ་ཞི་གཏོར་གནང་བའི་མི་དམངས་བཅིངས་འགྲོལ་དམག་བོད་ལ་དཔུང་འཇུག་བྱེད་ཡ་དེ་ཕྱི་རྒྱལ་བཙན་རྒྱལ་རིང་ལུགས་ཀྱི་བཙན་འཛུལ་སྟོབས་ཤུགས་བོད་ནས་མཐར་སྐྲོད་བཏང་ཡ་དང་བོད་གསར་པ་འཛུགས་སྐྲུན་བྱེད་ཡག་ཆེད་དུ་ཡོང་བ་རེད། དེ་སོང་བ་ཡིན་ཙང་མ་འོངས་པ་ང་ཚོའི་ལས་འགན་དེ་ཉིད་འགྲུབ་པའི་རྗེས་ལ་ང་ཚོ་རྒྱ་ནག་ལ་མར་ཕྱིར་ལོག་རང་འཇགས་ལོག་འགྲོ་གི་རེད་མ་གཏོགས་པའི་བོད་ལ་རྩ་བ་ཉིད་ནས་བསྡད་ཀྱི་མ་རེད། སྐབས་དེ་དུས་ཙམ་པ་བོད་མི་ཚོས་ཡིན་ན་ང་ཚོ་རྒྱ་ནག་བོད་ལ་བསྡད་རོགས་བྱེད་ཅེས་རེ་བ་བཏོན་པ་ཡིན་ན་ང་ཚོ་བསྡད་ཀྱི་མ་རེད། རྒྱ་ནག་མར་ལོག་འགྲོ་གི་རེད། ང་ཚོ་བོད་ལ་ཡ་རོགས་རམ་བྱེད་ག་ཡོང་བ་རེད་མ་གཏོགས་དཔོན་པོ་བྱེད་ག་ཡོང་ཡོད་མ་རེད་ཟེར་ཡ་ལ་སོགས་པའི་ད་དེ་འདྲའི་དྲིལ་བསྒྲགས་དེ་མ་བཟོས་ནས་ཞེ་པོ་ཅིག་ཁྱབ་ཆེན་པོ་བྱས། ཁ་ནས་ཕྱོགས་གཅིག་ནས་ཉག་གཉིས་ནས་དངོས་སུ་ལག་ལེན་ནང་ལ་ཡིན་ནའི་བཅིངས་འགྲོལ་དམག་མི་སྒྲིག་ཁྲིམས་ཆེན་པོ་གསུམ་དང་དོ་སྣང་བྱེད་དགོས་པ་བརྒྱད་ཟེར་ཡ་དེ་འདྲའི་ཁོ་ཚོའི་སྒྲིག་ཁྲིམས་ཡོད་རེད། སྒྲིག་ཁྲིམས་དེ་ནི་ཧ་ཅང་ཡག་པོ་ཡོད་རེད། དངོས་གནས་ཡག་པོ་ཡོད་རེད། བྱས་ཙང་ད་ག་རང་ལ་ཁོ་ཚོས་བརྩི་སྲུང་བྱས་བྱས། དེའི་སྐབས་ཀྱི་ད་ཅིག་མི་དམངས་བཅིངས་འགྲོལ་དམག་གི་ག་ཟེར་རེད། ད་ཅིག་རྣམ་འགྱུར་དང་ད་ག་ནང་བཞིན་པའི་ཁོ་ཚོའི་གསར་བརྗེའི་ལས་བྱེད་པ་དང་དེ་ཚོའི་རྣམ་འགྱུར་དེ་ཚོ་ཧ་ལས་པའི་དངོས་གནས་དཔེ་རབ་པོ་ཡག་པོ་ཡོད་རེད་ལགས། དཔེར་ན་ཆ་བཞག་པ་ཡིན་ན་ད་ཁྱིམ་ཚང་ཅིག་ཁ་ཤས་ཀྱི་ནང་ལ་ཡིན་ན་ད་ཅིག་རྒན་འཁོགས་ཅིག་སྤུ་གུས་ལྟ་རྟོག་བྱེད་མཁན་མེད་པ་རུ་དེ་འདྲས་ཡོད་པ་དེ་ཚོའི་ནང་ལ་ཡིན་ན་བཅིངས་འགྲོལ་དམག་མི་ཕྱིན་བྱས་ནས་དེ་ཚོ་ང་རང་མིག་གིས་མཐོང་མྱོང་། དེ་ཚོ་ཕྱིན་བྱས་ནས་དེ་ཚོའི་ནང་ལ་ཡིན་ནའི་ཨ་ནི་དཔེ་ཁྱོད་རང་ངའི་པཱ་ལགས་ཁྱོད་རང་ངའི་པཱ་ལགས་ཁྱོད་རང་སྤུ་གུ་ང་ཡིན། དེ་སོང་དུས་ཙམ་པ་དེ་བ་ག་རེ་དགོས་འདུག་ཟེར་ན་ཆུ་ལེན་རོགས་བྱེད་ཀྱི་རེད། དེ་བ་ཕར་གད་རྒྱག་རོགས་བྱེད་ཀྱི་རེད། ལྟོ་ཆས་བཟོ་རོགས་བྱེད་ཀྱི་རེད། ཁོར་ཡུག་དེ་བ་ཕར་གཙང་མ་བཟོ་རོགས་བྱེད་ཀྱི་རེད། ན་བའི་སྐབས་ལ་སྒལ་པ་འཁྱེར་བྱས་ནས་ཨ་ནི་སྨན་ཁང་སྐྱེལ་གྱི་རེད། སྨན་ཁང་སྐྱེལ་བའི་སྐབས་ལ་ག་གེ་སྨན་སྨན་ཡོད་ད་ལྟ་གོ་བ་གོ་བ་ཡོད། ད་སྨན་ཁང་ནང་གི་ཨེམ་ཆི་སྨན་གཡོག་དེ་ཚོའི་རྣམ་འགྱུར་དེ་ཚོ་ནི་ཧ་ལས་པའི་འཇམ་པོ། ཞེ་པོ་ཅིག་གི་འཇམ་པོ། སྨན་ཁང་ནང་ལ་ཅིག་ རྒན་གོག་དེ་འདྲ་ལས་ནད་པ་དེ་འདྲ་ལས་པའི་སྐབས་ལ་ཡིན་ན་རྦད་དེ་ཁྱོན་ནས་ཞེ་པོ་ཅིག་བྱམས་པོ་བྱེད་དུས་ཙམ་པ་ནད་པ་དེ་ཚོ་དཔེ་སེམས་འགུལ་རུ་ཐེབས་བྱས་ནས། ཨ་འོ་ད་དེ་ཚོ་ད་དངོས་གནས་མི་དམངས་བཅིངས་འགྲོལ་དམག་དེ་ཚོ་ད་ཧ་ལས་པ་རང་རེད་ཤག་ཟེར་ལ་སོགས་པ་དེ་འདྲས་ཀྱི་ཨ་ནི་རྦད་དེ་ཁོ་ཚོའི་རྣམ་འགྱུར་མ་བཟོད་ནས་དེ་འདྲས་སུ་ད་སྐད་ཆ་དུ་བྱུང་ཡོད་རེད། ད་དེ་ཡིན་དུས་གང་ཅིག་གུང་ཁྲན་ཏང་གི་དམག་མི་ཡོང་གི་དེ་འདྲ་བྱས་ད་ཡིན་པ་དེ་ས་ཁུལ་མི་མང་གི་སེམས་དེ་ཚོ་བཀུག་ཡ་གི་ཆེད་དུ་རེད། སེམས་ཡ་བཀུག་ཡ་ཆེད་དུ། ད་ཡིན་པ་ཡིན་ན་ཁོ་ཚོས་ཐབས་བརྒྱ་ཇུས་སྟོང་བྱས་ཡ་རེད། སེམས་དེ་བཀུག་ཐུབ་ཡོད་པ་མ་རེད། བཀུག་མ་ཐུབ་པ་བྱས་ནས་59ད་ཕྱི་ཟླ་3པ་གི་ཚེས་25ཟེར་ད་ལྟ་གསུངས་དེ་ངོ་རྒོལ་ཆེན་པོ་ཞེ་པོ་དེ་ཅིག་བྱས་ཡ་རེད་བ། ད་འདི་གཙང་ཕྲུག་སྟོབས་ལགས་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་གི་ངོ་རྒོལ་གྱི་རྗེས་ནས་ད་རྒྱལ་བ་རིན་པོ་ཆེ་ནོར་བུ་གླིང་ག་ནས་རྒྱ་གར་ལ་བཙན་བྱོལ་ལ་ཕེབས་དུས་དེ་ཚེས་17གི་དགོང་དག་རེད་བ། ཉི་མ་བདུན་ཡོད་རེད། བར་རེད་དོ། དེའི་བར་རེད་དོ་བ་ག་རེ་བྱུང་ཡོད་རེད། ང་ད་དེ་དེ་འདྲ་ཨེ་འདྲ་ཅིག་བྱུང་ཡོད་ས་རེད། རྒྱལ་བ་རིན་པོ་ཆེ་ཚེས་17གི་ད་ཆུ་ཚོད་10པ་གཡས་གཡོན་ཅིག་ལ་ཕེབས་བསུ་གནང་འདུག་ད་དེའི་རྗེས་ལ་ཕེབས་ནོར་བུ་གླིང་ལ་སྤྱིར་བཏང་གི་སྔོན་མ་ནོར་གླིང་བཀའ་བཀོད་ཁང་ལབ་མཁན་ཅིག་ང་ཚོས་ད་མི་མང་གི་འཐུས་མི་ཅིག་བཙུགས་ཡོད་ར། མི་མང་འཐུས་མི་དེ་རྗེས་ལ་ནི་ལྷ་ས་ཞོལ་པར་ཁང་ལ་ཕར་སྤོས་ཤག་ག་རེ་ཟེར་ན་ཕར་ལམ་སང་ཟ་རི་ཟི་རི་བྱས་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཁ་ཐུག་ཉེན་ཁ་ཡོད་སོང་ཙང་། ད་རྒྱལ་བ་རིན་པོ་ཆེ་17གི་ཨ་ནི་ཏ་རིག་ག་རེ་ཟེར་ན་ཆུ་ཚོད་10ཙམ་ལ་མཚན་མོའི་གུང་ལ་ཆིབས་ཐོག་གནང་རྗེས་ཧ་ལམ་ད་ལྟ་ལྷོ་ཁ་མ་སླེབས་ཙམ་དེ་འདྲས་ཅིག་ནས་ཨ་ནི་ཕར་ཕྱག་བྲིས་བསྐུར་གནང་ཤག་ག་རེ་ཟེར་ན་ད་གཞི་རྩའི་མི་མང་ད་བོད་དམག་གི་ཞེད་སྣང་བྱུང་ར། དེ་ནས་ཕར་བྲོས་ཚར། ད་བོད་དམག་ནོར་བུ་གླིང་ནས་ཕར་བྲོས་ཚར་བ་དང་ཡང་རྒྱ་དམག་གི་ཞེད་སྣང་ཡོད་ར། རྒྱ་མིའི་ཞེད་སྣང་ཡོད་ར། དེ་ཚང་མ་ལ་བྲོས་བྱས་ཨ་ནི་ནོར་བུ་གླིང་ནས་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་ཕ་ནས་ལྷོ་ཁ་མ་སླེབས་ཙམ་ལ་ད་ལྷོ་ཁ་དང་ལྷ་ས་གཉིས་བར་གྱི་ལ་དེ་ནས་ཚུར་ཕྱག་བྲིས་ཤིག་བསྐུར་གནང་ཤག་ག་རེ་ཟེར་ན་ཕྱག་བྲིས་དེ་སྐུ་ངོ་བསྟན་པ་བཟོད་པ་ཞུ་མཁན་ཅིག་ཡོད་རེད། ད་ང་བློ་ཡོན་ལགས་སོ་སོ་མཁྱེན་གནང་གི་རེད། ཕོ་བྲང་ཕྱག་ལས་འདིར་གནང་ཤག་ཁོ་རང་ཀུན་བདེ་གླིང་གི་སྐྱེས་སྐར་བཏང་རྗེས་ད་རྒྱལ་བ་རིན་པོ་ཆེ་ཆིབས་ཐོག་གྲུབ་ཡིན། ཨ་ནི་ད་ཁྱེད་རང་ཚོས་ཕར་སོ་སོའི་རང་གནས་ལ་ག་རེ་ཟེར་ནོར་བུ་གླིང་མི་ཁོངས་བསྡད་ཡོད་ར། རེད་བ། དེ་ཕར་གཏོར་དགོས་ཡས་དེ་ད་རྒྱལ་བ་རིན་པོ་ཆེ་གལ་ཆེ་ཤོས་གཟིགས་གནང་གི་འདུག་ག་རེ་ཟེར་དེ་ལ་འབམ་གཡུག་ན་མི་ཞེ་པོ་ཅིག་འཕྲོ་བརླག་འགྲོ་གི་ར། ཨོ་དེ་གནང་རྗེས་ཨ་ནི་སྐུ་ངོ་ཏཱ་ར་ལགས་དང་མཁན་ཆུང་ཏཱ་ར་ལགས་ད་ང་ཚོའི་རྗེས་ལ་སྐུ་སྒེར་གྱི་དྲུང་ཆེ་གནང་མཁན་རེད། ཁོ་རང་ལ་སྤྲད་གནང་ཤག་དེ་ཕྱག་ཡིག་དེ་སྐུ་ངོ་གིས་ཏ་རིག་ཚེས་པ་18་19ཉིན་གསང་འོག་ལ་གནང་རྗེས་19འི་ཉིན་དེ་ཨ་ནི་ག་རེ་ཟེར་ན་ཡོངས་ཁྱབ་ཀྱི་མར་གསལ་བསྒྲགས་ལ་བྱས་ཤག་དུས་སྐབས་འདིའི་སྐབས་སུ་རྒྱ་ནག་གི་མ་ནས་གསང་བའི་གི་ག་རེ་ཟེར་ན་ད་བོད་པ་རང་གི་ལས་ཀ་བྱེད་མཁན་ཀ་ཤོད་པ་དང་རྒྱ་མཚོ་གླིང་རིན་པོ་ཆེ་ཞུ་མཁན་འདུག་དེ་ད་ང་ཕོད་དང་ཐང་རྒོད་སེང་གེ་ཡི་གེ་རྒྱལ་བ་རིན་པོ་ཆེ་ཕར་བསྐྱལ་ཚུར་བསྐྱལ་བྱེད་མཁན་རེད་ཟེར་འདུག་ཨོ་ད་དེ་ཚོས་ཧ་གོ་ནས་རྒྱལ་བ་རིན་པོ་ཆེ་བྲོས་ཤག་ཟེར་བ་ག་རེ་ཟེར་ན་ཆོས་ཐོག་ཕེབས་ཤག་ཟེར་ཁོ་ཚོ་ཕར་ལན་དེ་སྤྲད་ཐུབ་པ་དང་ཨ་ནི་སྐུ་ངོ་ཏཱ་ར་ལས་མི་མང་ཡོངས་ལ་ཨ་ནི་ཁྱབ་བསྒྲགས་དེ་བྱས་ཡོང་དུས་སྐབས་སུ་གཞི་ནས་20ཉིན་དེ་གཞི་ནས་ཨ་ནི་ནོར་བུ་གླིང་ལ་རྒྱ་མི་གིས་ཨ་ནི་འབམ་མེ་སྒྱོགས་གཡུག་ཡས་ཀྱི་གནས་ཚུལ་བྱུང་ཤག་ལགས་ལགས་ལགས། ད་བློ་ཡོན་ལགས་སྐབས་དེ་ཡོད་རེད་བ། ལགས་སོ། དེ་དེ་ག་རྒྱལ་བ་རིན་པོ་ཆེ་ད་བཙན་བྱོལ་ལ་ཕེབས་ཤག་ཟེར་ཁྱེད་རང་གིས་ག་དུས་གསན་བྱུང་། དེ་བར་རེད་དོ། ད་ནོར་བུ་གླིང་ག་ལ་རྒྱ་ནག་གི་མེ་སྒྱོགས་རྒྱག་ཡ་གནས་ཚུལ་སྐབས་དེ་ཚོ་དེ་ངོ་སྤྲོད་ཅིག་བྱས། ཁྱེད་རང་གི་མཐོང་ཐོས་དེ། ད་དེ་དུས་ཙམ་པ་ངའི་པཱ་ལགས་ད་མི་མང་འཐུས་མི་རེད། མི་མང་འཐུས་མི་ཕལ་ཆེར་ཞུ་བོ་བྱེད་དུས་ཙམ་པ་ཉུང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 ་ཕྱིན་བྱས་ནས་མི་མང་འཐུས་མི་11དེ་ཆགས་བསྡད་ཤག་ད་དེ་ཐོག་མར་ཡིན་ན་ཚོགས་འདུ་མི་མང་འཐུས་མི་ཚོགས་འདུ་དེ་ནོར་བུ་གླིང་གི་འཁྲིས་ཀྱི་དེ། མ་ཎི་ལྷ་ཁང་ཟེར་མཁན་ཅིག་ཡོད་རེད། དེ་ཚོགས་འདུ་ཚོགས་སོང་ང་། དེ་ཚོགས་འདུ་ཚོགས་པའི་སྐབས་ལ་ད་དེ་རྒྱ་མིས་ཡང་ཕི་ནས་ཚུར་གནོན་ཤུགས་སྤྲད་བྱས་དེ་ཚོགས་འདུ་ཚོགས་ན་འགྲིག་གི་མ་རེད་ཅེས་དེ་འདྲའི་གནོན་ཤུགས་འོག་ལ་ཡ་ཀུན་བདེ་གླིང་ཚོགས་ཚོགས་འདུ་ཉི་མ་ཁ་ཤས་ཤིག་མི་མང་འཐུས་མི་དེ། ད་དེ་ལས་འགྲིག་གི་མི་འདུག་ཅེས་བྱས་མཐའ་མ་མཐའ་མར་དེ་ད་པོ་ཏ་ལའི་འོག་གི་ཞོལ་པར་ཁང་ལ་ཡ་ད་འདུག་བྱས་ཚོགས་འདུ་ཚོགས་གནང་སོང་ང་། ཚོགས་འདུའི་ཚོགས་ནང་ག་རེ་ཐག་གཅོད་གནང་འདུག་ཟེར་ན། ད་ཨ་ལས་མི་མང་འཐུས་མི་ཚོ་གནས་སྐབས་གནས་ཚུལ་ལྷིང་འཇགས་མ་བྱུང་བར་ལ་ཡང་ལྷ་སའི་ནང་ལ་ཡར་མར་ཕེབས་བགྲོད་གནང་ཡ་དེ་ཨ་ནི་དཔེ་མཚམས་བཞག་ན་ཡག་ས་རེད། གནས་སྐབས་རིང་ག་ཨ་ནི་དཔེ་ཞོལ་ལ་ཡང་འཐུས་མི་ཚོ་དེ་སྤོས་གནང་ན་ཡག་པོ་ཡོད་རེད་ཟེར་ཡ་ལ་སོགས་པ་དེ་འདྲས་དེ་ཚོགས་འདུའི་ས་ལ་བཀའ་གྲོས་རུ་བྱུང་ཡོད་པ་འདྲ། དེ་འདྲས་ལ་བརྟེན་ནས་ངའི་པཱ་ལགས་དང་ཡབ་གཞིས་བྱེས་སུ་ཀུན་ཁྱབ་ལགས་ང་ཚོ་ལྷ་ས་ནས་ཞོལ་ལ་ཡང་གནས་སྐབས་དེ་མི་གའི་གནས་ཚང་ཡར་བྱས་ཞོལ་ལ་ཡང་འདུག་བསྡད་པ་ཡིན། ཞོལ་ལ་བསྡད་པའི་སྐབས་ལ་ཡིན་ན་ད། དེའི་སྐབས་ལ་ཡང་ད་ཚེས་པ་20འི་ཉིན་མོ་དེ་རེད་པ་ན། 20འི་ཉིན་མོ་དེ་ད་བསྡད་དུས་ཙམ་པ་ཞོགས་ཀས་ནམ་མ་ལངས་ཚེ་དེ་འདྲ་ཅིག་ཡིན། འུར་འུར་ཟེར་དུས་གཅིག་བིས་པ་རྒྱབ་རྒྱག་གི་པའི་གི་སྒྲའི་སྐད་རེད། ག་རེ་ཡིན་ན་ག་རེ་ཡིན་ཟེར་གང་ལོ་དེ་ཐོག་ཁ་ག་འགྲོ་བའི་སྒོ་ནོར་བུ་གླིང་ག་མི་ག་པ་མེ་སྒྱོགས་རྒྱག་ཡ་འགོ་ཚུགས་ཚར་ཤག་ད་མི་ནས་མེ་སྒྱོགས་རྒྱབ་རྒྱབ་འདུག་ཨ། ད་དེ་ནས་བྱས་བྱས་ད་འོ་དེ་དམག་ལངས་ཚར་ཤག་དམག་ལངས་ཚར་ཤག་བྱས་བྱས་མི་ཞོལ་པ་དེ་གའི་ཚང་མ་ཐབས་སྐྱོ་ལ་ཡ་སང་སང་གི་སང་གི་རེད་བྱས། ད་ང་རང་ཚོའི་ཅིག་དམག་གྲབས་གྲ་སྒྲིག་རེད་ད་ཡིན་པའི་ཁུལ་རེད། ད་སོ་སོ་མེ་མདའ་ཅིག་ཚོད་བཟུང་རབ་དེ་འདྲ་ཡོད་པ་དེ་གའི་ཕར་གྲ་སྒྲིག་རབ་བྱས། མེ་མདའ་ནང་པི་སི་ཏོལ་ཅིག་དང་སེ་ཅི་ག་གཉིས་ཡོད། ད་དེ་གཉིས་གཉིས་ཅི་གང་ཅིག་ཡོད་རེད། ད་དེ་གའི་དེ་ཅིག་གྲ་སྒྲིག་རབ་བྱས། དེའུ་ནི་ག་ཚོད་རེད། 15 20ཅིག་ལས་ཡོད་མ་རེད། དེ་འདྲའི་གྲ་སྒྲིག་རབ་བྱས་བྱས་འདུག་བསྡད་བསྡད་པ་རེད། དེ་འདྲའི་ཅིག་བསྡད་པའི་སྐབས་ལ་ནི་ཞོལ་དེ་ཚོར་བས་མགོ་འཁོར་རྡོ་ཁ་བཏང་དེ་ནས་ཡ། རྡོ་ཁ་བཏང་། རྡོ་ཁ་བཏང་དུས་ཙམ་པ་ཨ་ནི་ཆུ་ཚོད་10པ་ཏག་ཏག་ལ་ཡ་ཨ་ནི་པོ་ཏ་ལ་མེ་སྒྱོགས་རྒྱག་ཡ་འགོ་བཙུགས་སོང་། ཆུ་ཚོད་10པ་ཏག་ཏག་བརྒྱབ་སོང་ལ། གཅིག་རྒྱབ་དུས་ཙམ་པ་མེ་སྒྱོགས་དཀོན་མཆོག་གསུམ་ཁྱོན་ནས་རྦད་མདེའུ་སྐོར་དེ་འདྲས་ཟིན་གྱི་འདུག་ཨང་ཀུ་དེ་འདྲས་འདུག་འཕུར་ཡོང་བ་ནང་བཞིན་རེད་བྱ་བ་རུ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 ་ཤོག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 ་ཟེར་གྱི་འདུག་ད་ག་ཡི་གེ་པོ་ཏ་ལ་ཡི་གེ་ཏང་ཏང་ཏང་ཟེར་དུས་ཙམ་པ་ཨ་ནི་པོ་ཏ་ལ་རྦད་དེ་རྩྭ་དམར་མོ་དེ་ཡོད་དམར་ལོང་དེ་ག་ལངས་བྱས་ནས་ཨ་ནི་ཁྱོན་ནས་བལྟས་ཟེར་ག་པོ་ཏ་ལ་ཁྱོན་ནས་མཇལ་ཡས་མེད་པ་ཆགས་འགྲོ་གི་འདུག་ཨའོ་ད་ཁྱོན་ནས་ད་ལྟ་ཁྱོན་ནས་རྦད་དེ་ཞེ་པོ་ཅིག་གཏོར་བཤིག་ཕྱིན་པ་ཡོད་བསམ་བསམ་རབ་ཅིག་དེ་འདྲའི་རབ་ཅིག་ལ་ཡང་མི་འཁོར་དགོས་པ་རྩྭ་དེ་ཕར་སྐར་མ་15་དེ་འདྲ་ཡལ་འགྲོ་དུས་ཙམ་པ་ཡང་མི་འཁོར་བའི་ཁྲ་ཏིང་ངེ་ས་བཞུགས་བསྡད་པས་འདི་གནས་སྟངས་རབ་བྱས་ཡ། ཡང་ཡང་ད་ག་སྐྱེ་གི་འདུག་དེ་འདྲའི་རྦད་དེ་དངོས་གནས་མེ་སྒྱོགས་སྐོར་ཁྲི་སྟོང་མང་པོ་བརྒྱབ་སོང་པོ་ཏ་ལ་ལ་ཡ། དེ་འདྲས་བརྒྱབ་བྱས་ནི་ད་གཞུག་གུ་ཨ་ནི་རྦད་ད་ང་ཚོ་ནི་ག་གེ་བྱེད་ཡ་ཡོད་མ་རེད། མེ་སྒྱོགས་ཁོ་རེ་རྦད་དེ་ལམ་བར་བཅད་བྱས་ནི་ང་ཚོའི་མེ་མདའ་ག་གེ་ཅིག་བྱེད་ཡ་ཡོད་མ་རེད། དེ་ནས་དམག་སྤྱི་ཁང་ནས་དམག་དྲུང་དེ་བང་ཆེན་གཉིས་བཏང་གནང་ཤག་མི་མང་འཐུས་མི་མེ་མདའ་རྩིས་ལེན་ག་ཕེབས་རོགས་གནང་བྱས་བྱས་འདི་བང་ཆེན་ཞིག་སླེབས་སོང་། པཱ་ལགས་དང་པཱ་ལགས་ཀྱིས་ང་དང་པཱ་ལགས་ཁོ་རང་ཞབས་ཕྱི་ཞུ་བ་རེད། ང་ཡིན་ཡིན་དམག་སྤྱི་ཁང་ལ་དེ་མེ་མདའ་དེ་གའི་རྩིས་སྤྲོད་ཞུ་རྩིས་ལེན་ཞུ་ཞུ་བྱས་བྱས་འདུག་སེ་གཏོང་བ་གནང་སོང་། དེ་ནས་དམག་སྤྱི་ཁང་དེ་ནས་འགྲོ་བའི་སྐབས་ལ་ཁྱོན་ནས་མེ་སྒྱོགས་ཀྱི་མེ་སྒྱོགས་དེ་མདེའུ་གི་ཤུགས་རྐྱེན་བ་དེ་དམག་སྤྱི་ཁང་སྒོ་འགྲམ་དེ་རེད། དེ་འདྲའི་གནས་སྟངས་ཆགས་བྱས་འདུག་བྱུང་སོང་། དེ་ནས་ཡར་སླེབས་དུས་ཙམ་པ་ད་དམག་སྤྱི་ཁང་ནང་སླེབས་དུས་ཙམ་ཨ་ནི་མེ་མདའ་དེ་གའི་འདུག་བྱས་བྱས་མར་ཐོར་ཐོར་མར་ལོག་ན་དམག་དྲུང་གི་ཐོར་ལོག་བྱས་ཨ་ནི་མི་མང་འཐུས་མི་11་འདུག་དེ་མེ་མདའ་དེ་གའི་ཨ་ནི་ཨིན་ཇི་ཁ་རྡུང་མ་བདུན་དང་ཁ་རིང་བཞི། མདེའུ་སྟོང་ཁམས་གཅིག་བྱས་སྐྱེས་པ་གཅིག་ཡར་མདེའུ་50་50་བྱས་པ་ནས་མདེའུ་50་50་བྱས་པ་ནས་དེ་འདྲའི་བཞི་ཞིག་འདུག་བྱས་རྩིས་སྤྲོད་གནང་སོང་། གཟི་ཏོག་བྱས་དེ་གའི་རང་དུས་རྩིས་སྤྲོད་གནང་སོང་། འདི་དེ་ནས་མར་བྱས་སྐུ་གསུམ་ཕ་ས་གྲབས་བྱས་མི་གཉིས་གསུམ་གྱི་དེ་མ་མཉམ་དུ་སྐྱེལ་ག་བཏང་གནང་སོང་། འདི་གནས་ཚང་ལ་འདུག་སེ་སླེབས་པ་རེད། ད་མི་མང་འཐུས་མི་ནི་མང་ཆེ་ཡོད་མ་རེད། ལྷ་ས་ཡར་བཞུགས་བཞུགས་པ་རེད། དེ་ཡབ་གཞིས་ལྷ་སྐྱབས་ལགས་ཡོད་རེད། ལྷ་སྐྱབས་ལགས་ལ་ཡ་ད་མེ་མདའ་གཅིག་ཕུལ་གསུང་གི་འདུག་མེ་མདའ་གཅིག་ཕུལ། ད་ག་ནང་བཞིན་པས་ད་ང་ཚོའི་ནང་ལ་མེ་མདའ་མང་པོ་སླེབས་པ་དེ་མི་མང་དེ་ཚོ་མཐོང་མཐོང་ཞུས་པ་དེ་ཚོས་ད་མི་དེ་འདྲ་མི་ནི་ཡ་ཡོད་སྐུ་ངོ་ཐུགས་རྗེ་ཆེ། ང་ཚོ་མེ་མདའ་གནང་རོགས་གནང་། མེ་མདའ་གནང་མི་ནས་སྐད་ཞེ་པོ་བརྒྱབ་ཡོང་གི་འདུག་སྐད་བརྒྱབ་དུས་ཡོང་པ་ལ་ད་སྤྲད་སྤྲད་སྤྲད་ད་ཁོ་ཚོ་དེ་ཕུལ་སོན་ཡོད་མ་རེད། མེ་མདའ་རེ་རེ་དང་མདེའུ་50་50་བྱས་གཟི་ཏོག་རེ་རེ་འདུག་བྱས་པ་རྩིས་སྤྲད་སྤྲད་བྱས་དེ་ནས་ཚུར་བྱུང་དུས། ས་བདག་བྱ་མ་རེ་རེ་རེ་དུ་ལེན་ཤོག་ཨ་བྱས་བྱས་འདི་སྐད་ལེན་གི་འདུག་དེ་གཞི་བཞག་གི་བར་མེ་མདའ་ཡོད་པར་དེ་ག་རང་དེ་རེ་རེ་ཉར། མེ་མདའ་ཡོད་དུ་མི་མང་བར་དུ་བྱས་རྩིས་སྤྲད་བྱས་འདུག་སེ་ཡིན་ལགས། ལགས་སོ། ད་དེ་རྗེས་ནས་ན་གཅིག་རྒྱལ་བ་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་དུས་སྒང་ལ། ད་རྒྱ་མི་ལ་དམག་རྒྱབ་ཡ་དེ་འདྲའི་མང་པོ་བྱུང་ཡོད་ར། ཆུ་བཞི་སྒང་དྲུག་གི་དེ་འདྲའི་སྒང་ད་གཙང་ཕྲུག་སྟོབས་ལགས་ཁྱེད་རང་ལོ་རྒྱུས་ལ་ཕར་དེ་སྒང་རྒྱལ་བ་རིན་པོ་ཆེ་ག་འདྲ་བྱས་ནས་བཙན་བྱོལ་ལ་ཕེབས་འདུག་ཅིག་ད་མདོར་བསྡུས་ཅིག་ངོ་སྤྲོད་བྱེད་ཡ་ཡིན་ན། ལགས། གོང་ས་མཆོག་ད་ཚུར་ཆིབས་བསྒྱུར་གནང་ཡ་དེ། དཀའ་ངལ་ལོ་གཉིས་འཕྲད་ཀྱི་འདུག་གཅིག་ང་རང་ཚོའི་ནོར་བུ་གླིང་ཆ་ཚང་བསྐོར་ཡིན་པ་སོང་ཙང་ད་འདི་གི་མི་མང་གི་སྲུང་སྐྱོབ་ཀྱི་ད་མི་ཁྲོད་ནས་ནོར་བུ་གླིང་ཕྱི་ལོགས་ལ་ཅིག་ཐོན་གནང་དགོས་རེད་བ། ད་དེ་ཐོན་ཚར་བ་དང་ས་མཚམས་བར་དུ་ཨ་ནི་ག་རེ་ཟེར་ན་རྒྱ་མི་གི་དམག་མང་པོ་ཞིག་ཡོད་དུས་དེ་ཚོས་སྐུ་ངལ་དེ་ཚོ་ལ་སེལ་དགོས་འདུག་སོ། ད་དེའི་བར་དེ་ལ་སྐུ་ལས་ཆེ་ཤོས་དེ་སྐུ་ངོ་མགྲོན་གཉེར་ཕ་ལྷ་དང་ཨ་ནི་སྐུ་ངོ་ཀུན་བདེ་གླིང་སྐུ་ངོ་སྡེ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཁོ་ཚོ་ར་གསང་བའི་གི་སྒྲིག་འཛུགས་ཞེ་པོ་དེ་འདྲ་སྒྲིག་འཛུགས་དེ་ཚོ་དང་གསང་བ་དེ་ཧང་སང་ཅིག་རེད་འདུག་ཨ་ནི་བོད་དམག་ཡོད་ར། འདི་ཚོས་ཀྱི་ཨ་ནི་རིམ་པས་ཕར་ལྷ་ས་གཙང་པོ་ཕར་བརྒལ་ན་ཨ་ནི་རིམ་པས་ལྷོ་ཁ་ངོས་ལ་ཨ་ནི་བོད་དམག་དང་ཆུ་བཞི་སྒང་དྲུག་གི་དམག་ཡོད་ར། འདི་ཚོས་ད་ང་ཚོའི་རྒྱབ་མདུན་བྱས་ཀྱི་ཕར་ཕེབས་སྐྱེལ་ཞུ་ཡས་ཀྱི་གནས་ཚུལ་དེ་འདྲ་བྱུང་ཤག་རེད་རེད། ལོ་ཡིན་ལ་ད་ཆུ་ཚོད་ཞེ་དྲག་མི་འདུག་ད་གསུམ་བཅུའི་དུས་དྲན་ཟེར་ནས་ང་ཚོས་འདས་པའི་ལོ་60་གི་རིང་ད་སྲུང་བརྩི་བྱས་བསྡད་ཡོད་རེད་བ། ད་གསུམ་བཅུའི་དུས་དྲན་འདི་ཅིག་མུ་མཐུད་དུ་སྲུང་བརྩི་བྱེད་ཡ་དང་མུ་མཐུད་དུ་ཅིག་ད་ཕྲུ་གུ་ཆུང་ཆུང་ཡོད་ན་རེད། དེ་ལ་ཅིག་ལོ་རྒྱུས་དེ་ཚོ་ཕར་བརྒྱུད་སྤྲོད་བྱེད་ཡ་དེ་གལ་ཆེན་པོ་ག་འདྲ་ཞིག་མཐོང་གི་ཡོད་ན། ད་འདི་ནི་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་བསམ་དྲན་གྱི་འདུག་ད་གང་ལྟར་མི་ང་རང་ཚོས་ད་ད་ལྟ་འདས་ཟིན་པའི་ལོ་རྒྱུས་ནང་ལ་ཆ་བཞག་པ་ཡིན་ན་དངོས་གནས་ཅིག་ལོ་60་ཐམ་པ་འདི་སེམས་སྐྱོ་བའི་ལོ་གཅིག་དང་རེ་བའི་ལོ་60་ཐམ་པ་ཆགས་བསྡད་ཡོད་རེད། དེའི་ནང་ལ་ནི་ང་རང་ཚོ་དམིགས་བསལ་གྱི་དོན་འབྲས་དམིགས་བསལ་སོན་པ་རུ་གལ་བྱུང་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེའི་བཀའ་དྲིན་དེ་འདྲས་ལ་བརྟེན་ནས་ང་ཚོ་མཆོད་རྟེན་དགུ་ཤོག་ལོགས་ནས་བམ་རིས་སྐྱིད་པ་གནས་ཟེར་ཡ་རོ་དེ་འདྲས་ཅིག་གི་གནས་སྟངས་ཅིག་ག་ལ་ད་ལྟ་འདུག་བྱས་བསྡད་བསྡད་ཡོད་རེད། དེ་སོང་དུས་ཙམ་པ་ད་ད་ལྟ་བཙན་བྱོལ་ད་དེ་རྒྱ་གར་གཞུང་རེད། རྒྱ་གར་གཞུང་དང་མི་མང་ད་མི་སྲུང་སྐྱོབ་རོགས་རམ་དེ་འདྲས་ཞེ་པོ་ཅིག་ཡག་པོ་གནང་གི་ཡོད་རེད། དེ་འདྲའི་བཀའ་དྲིན་ལ་བརྟེན་ནས་ད་ནི་མི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཅིག་ནས་དེ་འདུག་བྱས་ཆགས་བྱས་འདུག་བསྡད་ཡོད་རེད། དེའི་ཁྱབ་ཁོངས་སུ་གཏོགས་པའི་མི་མང་གཙོ་བོའི་མང་ཆེ་བ་དེ་བརྒྱ་ཆ་དུ་མ་སོན་ནས་ད་99་ཙམ་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་བཞིན་དུ་དངོས་གནས་སོ་སོའི་ནུས་པ་གང་ཡོད་ཧུར་ཐག་པ་ཐག་བྱེད་མཁན་གྱི་ད་མི་སྣའི་གྲས་རུ་ཆགས་བྱས་འདུག་ཟེར་རེད། ད་ཁ་ཤས་ཤི་བ་ཡིན་ན་ད་དེའི་མཇུག་ཏུ་མ་སོན་ནས་སྐྱེ་ཡག་གི་རྣམ་པ་དུ་མ་སོན་ནས་ད་ཡག་ཐག་ཆོད་ཡོད་པ་ཡོད་པ་ཆགས་བྱས་འདུག་ཟེར་རེད། ང་རྒྱལ་བྱེད་དུས་དུ་མ་སོན་ནས་ད་ཏན་ཏན་བྱེད་ཀྱི་རེད་བསམ་པའི་ད་དེ་ང་ཡིད་ཆེས་དུ་མ་སོན་ནས་གཙང་མ་ཡོད། ཡིན་ནའི་ཏོག་ཙམ་ཏོག་ཙམ་གནས་ཚུལ་ཡོང་གི་རེད་པ། ཡིན་ནའི་གཞི་རྩའི་ཐོག་ནས་བྱས་ནས་མུ་མཐུད་ནས་ད་ང་རའི་ངོས་ནས་བཤད་པ་ཡིན་ན་ད་བོད་ཀྱི་རྒྱ་བོད་གཉིས་ཀྱི་དཀའ་རྙོག་དེ་ད་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་སྐབས་ལ་ཡ་ ངེས་པར་དུ་སེལ་རོགས་བྱེད་ཐུབ་པ་ཡིན་ན་རྒྱ་ནག་གཞུང་ཁོ་རང་ཚོ་ལ་ཁེ་ཕན་ཡོད་རེད། ང་ཚོ་བོད་པ་ལ་ནི་དེ་བས་ཀྱང་ཁེ་ཕན་ཡོད་རེད། མ་ཟད་པའི་ཨེ་ཤེ་ཡ་ཁོ་རའི་ནང་ལ་ཡིན་ནའི་ཤུགས་རྐྱེན་དེ་བཟང་པོ་ཐེབས་ཡ་ཅིག་འཛམ་བུ་གླིང་སྒང་ལ་ཡིན་ནའི་ཞི་བདེའི་ཐོག་ལ་ཡ་ཅིག་ཕན་ཐོགས་ཡོང་ཐུབ་ཡ་དེ་འདྲ་ཆགས་ས་རེད་ཤག་ད་དེ་ཨ་ཙི་གང་ལྟར་ད་རྒྱ་ནག་གཞུང་འདི་བས་མཁྲེགས་འཛིན་དུ་མ་སོང་ན་ཞེ་པོ་བྱེད་ཀྱི་འདུག་དེ་བྱས་པ་ཡིན་ན་མཐའ་མ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་པའི་གནས་སྟངས་འོག་ལ་བོད་ཀྱི་གནད་དོན་ཡལ་གྱི་རེད་པས་ཟེར་ན་ཡལ་གྱི་རྣམ་པ་ཅིག་ཁྱོན་ནས་ཡོད་མ་རེད་བསམ་གྱི་འདུག་གང་ལྟར་ཅིག་བཀག་སྐྱིལ་བྱེད་དུས་བྱེད་ཀྱི་རེད། བྱེད་ཡག་རྣམ་པ་དེ་བོད་ནང་གཟིགས་དང་ད། རང་ལུས་མེར་སྲེག་བཏང་མཁན་153་ཆགས་བསྡད་འདུག་ཨང་། ང་ཚོ་སྔོན་མ་དུ་བ་བ་བསྡད་པའི་སྐབས་ནས་མི་ནས་བོད་ནས་ཡོང་དུས་ཡོང་མཁན་དེ་ཚོ་ཡིན་ན་འོ་ད་ཁྱོད་ནི་བོད་དུ་འཛིང་གི་ཡིན་ཟེར་བྱས་བཤད་མཁན་མང་པོ་ཡོད་རེད། ད་ཁྱོད་ནི་རང་སྲོག་བློས་བཏང་ལ་ཁྱོད་ནི་དེ་ཁྱོད་ནི་མེད་ཟེར། ད་ང་ཚོ་ག་སོག་རེད་ད། འཛེམ་བག་ཁྱོན་ནས་མེད་ཟེར། ད་རྒྱ་མིའི་མནར་གཅོད་དེ་འདྲའི་འོག་ལ་ང་ཚོ་དབང་སྒྱུར་བ་བསྡད་ཐུབ་ས་མ་རེད། ཁྱོན་ནས་བྱས་བྱས་དེ་འདྲའི་ང་ཚོ་དེ་ནས་ཡང་ཚིག་རྩུབ་སྤྲད་མཁན་ཡིན་ནའི་མང་པོ་བྱུང་ཡོད་རེད། ང་ཚོ་མི་མང་པོ་ཡོད་སོ་རང་སྲོག་བློས་བཏང་མཁན་དེའི་སྐབས་ལ་ཨོ་ཏོག་ཙམ་བོར་ཤོར་མེད་འགྲོ་བསམ་ས་དེ་འདྲའི་འདི་དྲན་གྱི་ཡོད། དངོས་གནས་ཚུལ་ཐོག་དེ་འདྲ་རེད་བསྡད་འདུག་ཨ། ད་ཁྱོན་ནས་ག་ཚོད་བྱུང་སོང་། ད་དེ་གས་དེ་རང་སྲོག་བློས་བཏང་མཁན་དེ་གས་དེ་ཡིན་ན་རྒྱལ་བ་རིན་པོ་ཆེ་ཞལ་མཇལ་མྱོང་ཡོད་མ་རེད། གསུང་ཐོས་མྱོང་ཡོད་མ་རེད། ཡིན་ནའི་འཕགས་པ་སྤྱན་རས་གཟིགས་གདུལ་ཞིང་ཡིན་པའི་ལྟར་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་ད་དཔེ་ཞེ་པོ་ཅིག་བརྩི་གི་འདུག་ཨ། ད་ལོ་རང་སྲོག་བློས་བཏང་མཁན་དེ་གས་དེ་མང་ཆེ་ཅིག་དེ་སྔ་59་ལོ་ལ་ཡ་ད་ཅིག་ཞིང་བྲན། འོ་ཞིང་པ་བྲན་གཡོག་དེ་འདྲའི་བུ་ཕྲུག་རྐྱང་རྐྱང་ཆགས་འདུག་བ། མང་ཆེ་བརྒྱ་ཆ་མ་སོང་ནས་དེ་འདྲའི་དར་མ་བ་ལ་འཚར་ལོངས་བྱུང་སྟེ་སྤུ་གུ་རྐྱང་རྐྱང་ཅིག་ད་རང་ལུས་མེར་སྲེག་བཏང་མཁན་དེ་གས་མང་ཆེ་དེ་གས་ཆགས་བསྡད་འདུག་བ། ལོ། ད་དུས་ཚོད་ཞེ་དྲག་མི་འདུག་བརྩོན་འགྲུས་སྟོབས་ལགས། ཁྱེད་རང་ད་གསུམ་བཅུའི་དུས་དྲན་ལབ་ན་ལོ་60་སྔོན་ན་བྱུང་བའི་གནས་ཚུལ་ཅིག་ང་ཚོས་བསྟན་རེད་པ་སོང་དེ་ད་ལོ་60་རྗེས་ནས་ད་ལྟ་ཡིན་ན་གསུམ་བཅུའི་དུས་དྲན་དེ་ད་དོན་སྙིང་ཆེན་པོ་ཅིག་ཡོད་རེད་བ། ཁྱེད་རང་གིས་གསུམ་བཅུའི་དུས་དྲན་ཟེར་ཡས་དེ་དོན་སྙིང་ག་འདྲ་ཞིག་མཐོང་གི་ཡོད། ངས་ད་གསུམ་བཅུའི་དུས་དྲན་ལབ་མཁན་དེ་གནད་དོན་ལ་གཉིས་མཐོང་གི་འདུག་གཅིག་ག་རེ་ཟེར་ན་འདས་པའི་གི་ཨ་ནི་ལོ་རྒྱུས་ཀྱི་དོན་རྐྱེན་གཅིག་ལ་ཨ་ནི་ག་རེ་ཟེར་ན་དྲན་གསོ་བྱས་ཙམ་མ་ཟད་པའི་དུས་སྐབས་འདིའི་གི་རྒྱལ་གཅེས་དཔའ་བོ་དཔའ་མོ་དང་ཨ་ནི་བྱས་པ་ཅན་གྱི་མི་དེ་ཚོ་ལ་དྲན་གསོ་དང་ཁོ་ཚོ་ལ་ཡི་རང་བྱེད་དགོས་ཀྱི་གནད་དོན་གཅིག་རེད་བསམ་གྱི་འདུག་གཉིས་པ་དེ་ང་རང་ཚོ་དེ་འདྲ་གཞོན་སྐྱེས་ཚོའི་གི་མི་རབས་རྗེས་མ་ཚོའི་རྒྱལ་ཞེན་གྱི་བསམ་བློ་སློབ་ཡས་ཀྱི་ཉིན་མོ་གཅིག་ལ་ག་རེ་ཟེར་ན་ད་དངོས་གནས་ཀྱི་ཉི་མ་དེ་དུས་སྐབས་དེའི་གི་གནས་ཚུལ་ག་རེ་ཇི་བཞིན་བྱུང་མིན་ལ་མ་ལྟོས་པའི་གི་གཞོན་སྐྱེས་བོད་ཕྲུག་ཚོ་ལ་གསར་དུ་སྐྱེས་རྒྱུ་ཚོ་ལ་ཨ་ནི་དེ་རྒྱལ་ཞེན་གྱི་ཉིན་མོ་ཅིག་སློབ་ཁྲིད་ཟེར་ན་འདྲ། སློབ་གསོ་སྤྲད་ཡས་ཀྱི་ཉིན་མོ་གལ་ཆེ་བོ་ཞེ་པོ་ཅིག་མཐོང་གི་འདུག་ལགས། ལགས་སོ། ད་དེ་རིང་དུས་ཚོད་ཀྱི་ངོས་ནས་མཚམས་འཇོག་བྱུང་སོང་། རྣམ་པ་གཉིས་ཀ་ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་གནང་། ནས་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དེ་རིང་གླེང་མོལ་གྱི་ལེ་ཚན་ལ་གཟིགས་པ་ལ་ཐུགས་རྗེ་ཆེ། རྗེས་མ་མཇལ།